ང་རང་མིང་ལ་བསོད་ནམས་དབང་མོ་ཟེར་ར། དེ་ད་འབྲོག་ས་ལ་སོང་། ཕྲུ་གུ་ཚང་མ་ནི་ཡ་ཁོ་སློབ་གྲྭ་ལ་སོང་། ཕྲུ་གུ་བརྒྱད་ཡོད་ང་ལ། རྒྱ་གར་བྱང་ཕྱོགས་ལ་དྭགས་དང་བོད་ཀྱི་ས་མཚམས་སུ་ཆགས་པའི་བྱང་ཐང་ཆུ་མོ་ལ་གནས་སྡོད་བྱེད་མཁན་རང་ལོ་46་ལ་སོན་པའི་བསོད་ནམས་དབང་མོ་ལགས་ནི་ཆུང་དུས་ནས་འབྲོག་སར་འཚར་ལོངས་བྱུང་སྟེ་རང་ལོ་19་བར་ལུག་རྫིར་སོང་། དེ་ནས་ཀརྨ་ཤེས་རབ་ལགས་དང་ལྷན་དུ་གཉེན་སྒྲིག་གནང་སྟེ་ཁྱིམ་ཐབ་ཁོ་ནར་གཞོལ་བཞིན་ཡོད་པ་དང་། ད་ཆ་ཁོ་མོའི་བུ་ཕྲུག་དང་ཕྲུ་གུའི་ཕྲུ་གུ་བཅས་པའི་ཁྱོན་མི་ཚང་17་དང་། ཁོང་རྣམ་པའི་འཚོ་ཐབས་ཀྱི་སླད་དུ་ར་ལུག་དང་ནོར་གཡག་དེ་བཞིན་རྟ་སོགས་ལ་བརྟེན་ནས་གནས་བཞིན་ཡོད་པ་རེད་འདུག། 43་རྒྱབ་ཀྱི་སླེབས་འགྲོ། ལོ་19་ཐུག་པ་ང་ལུག་རྫི་བཏང་། དེ་ནས་སྤུ་གུ་སྐྱེས་ཏེ་ང་ལུག་རྫི་འགྲོ་ལོང་ཐོབ་མ་ཡོང་། སྣང་བ་ཕྲུ་གུ་ལ་མནའ་མ་ཡོད། ཕྲུ་གུ་ལ་དེ་ཡང་རེད། ཕྲུ་གུ་ཡོད་ཅེས་ནས་མི་ཚང་17་ཡོད་ངའི་ནང་ད་ལྟ། ཅེས་ཏེ་ར་500་ཟེར་དེ་འདྲ་གི་དེ་ཚོས་ཨ་ལ་མ་ལ་ཐུག་འགྲོ་འཚོ་བ། དེ་ནས་ད་ད་ལྟའི་ཆ་ལ་ཨ་ཅག་ཁྱིམ་ཚང་ནང་ལོགས་ལ་ཨ་ནི་སེམས་ཅན་ག་རེ་ག་རེ་ཡོད། ད་གཙོ་བོ་ཆེ་གཡོག་གོ་ར་ཅིག་རེད། དེ་དེ་ད་ཡོད་རེད། དེ་ཡག་པོ་རེད། འོ་དེ་འདྲས་ལ་འཚོ་བ་རྐྱང་དེ་གི་རེད། བསོད་ནམས་དབང་མོ་ལགས་ཀྱི་ནང་མི་རྣམས་དགུན་ཟླ་གསུམ་གྱི་རིང་ལ་བྱང་ཐང་ཆུ་མོ་ལ་གནས་སྡོད་བྱེད་ཀྱི་ཡོད་ནའང་། ཁྱིམ་གྱི་ནོར་ལུག་དང་འཚོ་གནས་ཀྱི་སླད་དུ་ལོ་གཅིག་གི་ནང་ལ་གྲོང་ཐེངས་20་ཙམ་གནས་སྤོས་བྱ་དགོས་ཀྱི་ཡོད་པ་དང་། འདི་ག་གསར་ཁང་ནས་འབྲོག་པའི་འཚོ་བའི་སྐོར་ལ་འཚོལ་ཞིབ་ཀྱི་སླད་དུ། ཕྱི་ལོ་2019་ལོའི་ཕྱི་ཟླ་8་པའི་འགོ་སྟོད་དུ་ལ་དྭགས་སུ་ཆས་སྐབས། ཁོང་གི་ནང་མི་རྣམས་ལ་དྭགས་གླེ་རྒྱལ་ས་ནས་སྤྱི་ལེ་200་ཙམ་ལ་ཆགས་པའི་ར་ཆུང་ཞེས་པའི་འབྲོག་པའི་དབྱར་ས་ཞིག་ལ་གནས་སྡོད་བྱེད་བཞིན་པ་རེད་འདུག། ད་དབྱར་ས་ཟེར་ན་ད་དཔེ་ཡང་ད་ལྟ་དུད་འགྲོ་དབུགས་ཀྱི་སྔོ་ས་བྱས་ནས་དུད་ལུང་པ་གྲང་ངར་ཆེ་ས་དེ་ད་ད་ལྟ་ཡང་དབྱར་ས་བྱེད་འགྲོ་གི་རེད། ཡང་འུ་ཚོ་ལ་གྲང་ངར་ཆུང་ས་དེ་དགུན་ས་བྱེད་ནས་འགྲོ་ཡོད་རེད། ལུང་པ་དྲོ་བབ་ཆེ་ཡ་དེ་ལ་འགྲོ་ཡོད་རེད་དགུན་ཁ། ང་ད་ལྟའི་ཆ་ལ་ཡ་ལ་དྭགས་གླེ་ནས་སྤྱི་ལེ་200་ཙམ་ལ་ཆགས་པའི་བྱང་ཐང་ཆུ་མུར་དང་བྱང་ཐང་སུམ་མདོ་གི་དབྱར་ཁའི་འབྲོག་ས་ར་ཆུང་ཀ་རུ་ཞེས་པ་དེ་ལ་ཡོད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ་ཁོང་རྣམ་པ་ཚོའི་གི་འཚོ་བ་སྐྱེལ་ཕྱོགས་རེད། དེ་འདྲའི་གི་ཐད་ལ་ཡ་གླེང་མོལ་ཞུ་གི་ཡིན། བོད་རིགས་འབྲོག་པ་ཚོའི་དབྱར་ས་དེ་ར་ཆུང་དང་རང་ཞེས་པ་ནི་སྐོར་ཟོག་དགོན་པའི་ལུང་པ་ཞིག་ཡིན་པ་དང་། བོད་རིགས་འབྲོག་པ་རྣམས་ཁུལ་དེར་གནས་སྡོད་བྱེད་རྒྱུར་དགོན་པར་མར་འབུལ་དགོས་ཀྱི་ཡོད་པ་དང་། དགོན་པའི་བུ་རམ་གནང་སྲོལ་ཡོད་རུང་བར་སྐབས་ཤིག་ནས་དགོན་པའི་འགོ་དཔོན་དང་བོད་རིགས་ལས་བྱེད་དབར་ཐུགས་ཁ་མཐུན་མིན་གྱི་རྐྱེན་པས། བོད་རིགས་འབྲོག་པ་རྣམས་ཁུལ་དེར་གནས་སྡོད་བྱ་རྒྱུར་བཀག་སྡོམ་བྱས་ཀྱང་། མཐར་འབྲོག་པའི་འགོ་དཔོན་རྣམས་དགོན་པར་ཆེད་བཅར་གྱིས་འབོད་སྐུལ་ཞུ་བ་ལ་བརྟེན་ནས། འབྲོག་པའི་ཁྱིམ་ཚང་རེ་ནས་ལོ་རེར་སྒོར་500་རེ་འབུལ་དགོས་པའི་ལམ་ལུགས་ཤིག་ཐུགས་ཐག་བཅད་དེ་འབྲོག་པའི་ལྟེ་གནས་ཤིག་ཏུ་གྱུར་བ། སྐབས་དེའི་དུས་ཀྱི་འགོ་དཔོན་དང་ད་ཆ་རང་ལོ་85་ལ་སོན་པའི་15་ཚེ་རིང་ལགས་ཀྱིས་འབྲོག་སའི་ཆགས་རབས་ཀྱི་སྐོར་ལ་ངོ་སྤྲོད་གནང་སོང་། ར་ཆུང་ཀ་རུ་ཟེར་མཁན་དེ་ཕར་ངོ་རང་ཟེར་མཁན་དེ་ལུང་པ་གཉིས་པོ་དེ་ཡིན་ཡ་དེ་སྐོར་ཟོག་དགོན་པའི་གི་ལུང་པ་ཡིན་ཟེར་གོ་རེད། སྔན་མ་ཡིན་ན་ང་ཚོའི་ཁྲིམས་ད་གཅིག་པ་གཅིག་པ་རེད་དོ་རེད། ཁོ་ཚོ་དགོན་པའི་གི་ས་སྐྱེས་ལ་ང་ཚོ་ཕྱིན་པ་ཡིན་ན་མར་གུ་རམ་བྱེད་པོ་ཟེར་མཁན་ཅིག་མར་བ་ཏི་གང་ཀི་ལོ་2་ཕར་དགོན་པ་ལ་ཕུལ། དེའི་ཚ་པོ་གུ་རམ་ཀི་ལོ་2་ཚུར་ལེན། དེ་འདྲ་ཅིག་བྱེད་འགྲོ་གི་རེད། དེ་ག་ནང་བཞིན་པ་ཅིག་གི་ཙ་རི་ཆུ་རི་ཡིན་ཟེར་སྒོར་མོ་བརྒྱ་རེ་བརྒྱ་པའི་འདྲ་མ་གཏོགས་ཚ་ཞེ་པོ་མེད་རེད། འོ་ད་དེ་མར་གུ་རམ་བྱེད་ཡག་ཟེར་མཁན་དེ་སྐར་པ་ལྔ་ནས་མར་གུ་རམ་བྱེད་པོ་ཟེར་མཁན་དགོན་པའི་ས་སྐྱེས་སོང་ན་འོ་དེ་འདྲ་ཅིག་ཆོས་དོན་འདུག་རྡོག་རྡོག་ངོ་མ་དེ་ང་ཚོའི་གི་སྐྱབས་བཅོལ་གྱི་དབྱར་ས་རེད་ཟེར་ཡག་དེ་2005་གི་ལོ་དེ་ཨ་ནི་ང་ཚོ་དེ་ལུང་པ་དེར་དབྱར་ས་དེ་དེ་ནས་འདི་ལྷའི་ཆེན་པོ་རེ་རེ་གྲོང་པ་རེ་རེ་དགུན་ཁ་འདི་ལུང་པ་འདི་རླུང་བུ་ཚ་པོ་དང་ཆར་པ་བརྒྱབ་དེ་ནི་སྤྱང་ཀི་སྟུག་པོ་རེ་དེ་ཚོ་སོ་སེམས་ཅན་ར་ལུག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལ་ལས་ཀ་དེ་ཚོ་བརྩེགས་ཨོ་དེ་རུ་བྱས་ནས་གནས་སྟངས་འདུག་སེ་ཆགས་སོང་རེད། ཨ་ནི་ད་ད་ལྟའི་ཆ་ལ་གྲོང་པ་ག་ཚོད་བཟོས་ཟིན། ད་ད་ལྟའི་ཆ་ལ་གྲོང་པ་འདྲ་མིན་སྣ་ཚོགས་རེད། རེ་འགའ་ནི་20་རྩ་གྲངས་མ་གཏོགས་ཡོང་གི་མི་འདུག་རེ་འགའ་ནི་30 40་ཙམ་འདྲ་ཡོང་གི་འདུག་ག་འདྲ་མིན་སྣ་ཚོགས་རེད། འདི་ནི་ཁྱེད་ཚོ་རེད། འདི་ནི་ཁྱི་ལུད་ཟེར་རེད། འདི་ནི་ནས་དོ་རེད། དེ་འདི་ལྟེབ་འདི་ནི་ཁོ་ཏན་དོ་རེད། ཨ་ཡེ་ནི་འདི་ནི་ལུང་པ་འདི་ནི་སྐྱེ་སྐྱེ་རེད། ངའི་ཕ་མ། ཨ་ནི་འདི་ལ་སྐྱེ་རེད། ཨ་ནི་འབྲོག་པ་བྱས་ནས་ད་ལོ་ག་ཚོད་ཟེར། ད་ལོ་ང་60་ཐམ་པ་ཡིན། འདི་འབྲོག་པ་མ་འདི་ནི་ང་ག་ན་འགྲོ་མེད། ད་ལོ་60་སོང་ནི་ང་འགྲོ་རེད། ར་དང་ལུག་སེམས་ཅན་ག་ཚོད་ཟེར། ད་རྒྱ་རུམ་ཅོ་ང་རང་ལ་ནི། ས་གནས་སུམ་མདོ་ཡིན་ཡ། མིང་ལ་ཆོས་དབྱིངས་བཀྲ་ཤིས་ཟེར་ཡ། རྩིད་པ་དེ་གཡག་རྩིད་པ་རེད། ད་དེ་ང་གཡོག་ནས་གུར་བཙེམ་ཡག་གི་སི་རི་འདྲ་པོ་དང་ཡང་གུར་བཟོ་ཡག་འདྲ་པོ་འདྲ་པོ། ད་གུར་ཡང་ནག་པོ་ད་ལྟ་གུར་ཞིག་འདུག་ནག་པོ་ཞིག་འོ་དེ་འདྲ་བཟོ་ཡག་རེད། ཨ་ཅག་བསོད་ནམས་དབང་མོ་ལགས་ཞོགས་པ་ཕྱག་ཚོད་4་པ་དང་5་པའི་བར་ནས་མལ་ས་ནས་ལངས་ཏེ། ཁ་འདོན་དང་ཕྱག་མཆོད་སོགས་བྱས་པའི་བརྒྱུད། དང་ཐོག་ལྕགས་ཐབ་ལ་མེ་ཁ་བཟོས་ཏེ། ནང་མི་བུ་ཕྲུག་གི་སླད་དུ་ཇ་དང་འཇམ་ཐུར་སོགས་གྲ་སྒྲིག་གནང་ནས། དགོང་མོར་བསྙལ་བའི་ཞོ་དེ་ཡར་དཀོན་མཆོག་གསུམ་ལ་མཆོད་པ་འབུལ་ནས། སྐྱེར་པའི་ནང་དུ་ཞོ་དེ་ལན་མང་དཀྲོགས་ནས་མར་དང་ད་ར། ཆུར་ཁུ་དང་ཕྱུར་ར་སོགས་ཀྱི་ཐོན་སྐྱེད་གྲུབ་པར་གཞོལ་གནང་གི་ཡོད་པ་རེད། ཞོ་དེ་ཡར་ཅིག་ངས་ངེད་ལ་ར་མ་ནས་བྱོ་ནས་འོ་མ་ཆགས་ཀྱི་ར། འོ་མ་གཏོང་གི་ར། འོ་མ་དེ་བཏོན་ནས་སྐྱེར་པའི་ནང་གཡུག་དེ་ཁོ་གཡུག་གི་ར། དེ་མར་གཏོང་གི་རེད། དེ་མར་དེ་བཏོན་ནས་ཡང་ད་ར་ཐབ་ལ་བཀལ་གི་རེད། ཐབ་ལ་བཀལ་ནས་དེ་ཕྱུར་ར་གཏོང་གི་རེད། ལ་ཕུག་གཏོང་གི་རེད། དེ་ཆུར་ཁུ་དེ་ཕར་སྤོ་བཞག་གི་རེད། སྐྱེར་པ་ཞེས་པ་ནི་དགུན་དུས་སུ་སྡིག་པར་བཏང་བའི་ར་ཡི་པགས་པ་གང་པོའམ། ཁ་རྒྱུན་དུ་ར་ཡི་པགས་པ་བླུགས་པོ་ཞེས་འབོད་སྲོལ་ཡོད་པ་དེ་ལས་གྲུབ་པའི་ཞོ་དཀྲོག་སའི་ཡོ་བྱད་ཞིག་ཡིན་པ་རེད། འབྲོག་པ་ཚོས་ར་དང་ལུག་གི་པགས་པ་ལས་ད་དུང་སློག་པ་དང་བྱིས་པ་ཆུང་ཆུང་གྲང་ངར་གྱིས་མི་རྒྱག་པར་དྲོ་མོར་བླུགས་སའི་ཆེད་དུ་པང་སྟོང་ཞེས་བཟོ་གི་ཡོད་པ་མ་ཟད། གཟབ་མཆོར་གྱི་གྱོན་ཆས་ཚ་རུ་སོགས་བཟོ་སྲོལ་ཡོད་པ་རེད་འདུག་ལ། པགས་པའི་སློག་པ་དང་པང་སྟོང་སོགས་མ་བཟོས་སྔོན་དུ་པགས་པ་དེ་ལན་མང་མཉེ་དགོས་ཀྱི་ཡོད་པ་རེད། ཆུའི་ནང་ད་བུད་རྒྱུ་རེད། ཆུའི་ནང་ད་ད་སིང་སྐམ་པོ་ཆོད་འགྲོ་རེད། སྐམ་བཟང་ཁོང་། དེ་ནི་སློག་པ་བཙེམ་ཡ་རེད། སློག་པ་བཙེམ་ནས་དེ་འོ་རང་དག་སང་སློག་པ་གོན་གི་འདུག་ཨོ་དེ་རེད་ཆོ་ཆོ། ཚང་མ་ད་འདི་ལ་སྟི་རེད། ད་འདི་བ་ལིང་ནང་ལ་པགས་པ་ད། དེ་ཡི་ཙི་སོ་ར་འོ་བ། དེ་འདྲ་ད་དེ་འདི་དཀར་པོ་འདུག་གི། གཞན་ཁོ་བལ་ཚི་ནག་པོ་ཡོད་པ་བལ་ཚི་སོ་ར་ད་དེ། བཀྲུ་ད་འདི་བལ་མང་པོ་ཉར་བ་རེད་ད། བལ་ལེམ་ཐུལ་གི་མ་རེད། ཉི་མ་བཞི་ལྔ་དེ་ར་འགོར་རོགས་རེད། པང་སྟོང་འདྲ་བོ་དེ་ད་དེར་ལུག་གསོ་རེ་མེད་སྡིག་པ་ད་ད་ཁོ་མི་ཚོ་གསོ་རེ་མེད། ཨོ་འདི་པགས་པ་མཉེ་འདུག་བྱས་ནས་མཉེ་གི་རེད། དཔེ་མཉེ་དེ་དེར་ཕྲུ་གུ་དག་ས་དེ་འདྲ་བཟོ་གི་རེད། འདི་མཉེ་ཡང་ཅིག་ཐེངས་མ་གཅིག་མཉེ། དེ་ནི་ཀུ་སེ་བཏབ་འོ་མ་བརྒྱབ་ད་ར་བརྒྱབ། དེ་ཡང་དེ་ནི་ཆུ་ལ་བཏབ་ཡང་ཅིག་མཉེ། དེ་གོམ་པོ་ཆགས་གི་རེད། དེ་དེ་འདྲ་བཟོ་གི་རེད། ཕྲུ་གུ་ད་འདི་ཕྲུ་གུ་རེད་པ། དེ་མི་ཆེ་ཡ་གོན་ནས་གཅིག་པ་བར་དུ་མི་ཆེ་ཡ་སློག་པ་གོན་གླིང་གོན་ཡ་དེ་ར་བཟོ་ཡ་རེད། སློག་གེ་བཟོ་ཡ་རེད། ཁོ་དཔེ་མིའི་ལག་པའི་གི་ལྗོངས་ནས་དུད་འགྲོ་ལ་ཐོན་སྐྱེད་དཔེ་ཡོད་རེད་ད། ཐོན་ཁུངས་དཔེ་ཐོན་རྒྱུ་ཡོད་རེད་ད། ད་དེ་མིའི་ལག་པའི་ལྗོངས་མ་འཇོག་རེད་པ། ཡང་མིའི་ལག་པ་མ་འཇོག་ན་པགས་པ་ཡིན་ན་ད་འདི་ལག་ལེན་མ་བཏབ་ན་གྱོང་དེ་ག་ད་ནི་ཁོ་ར། དེ་གི་པགས་པ་གྱོང་གྱོང་ཞིག་ལག་ལེན་བཏབ་ན་དཔེ་དེ་གཟུགས་པོ་ལ། འདི་ཚང་མ་གི་ཕོག་སེ་གི་ཤོར་ད་འདི་དཔེ་མ་སྲིད་ཡག་པོ་ཡོད་རེད་ད། ད་འདིར་བ་རྒྱ་གྲུམ་ཐོག་དེ་ནད་ལན་ག་འདྲ་སྐྱེས་པ་ནས་དང་། འདི་ཚང་མ་སྐྱེས་པ་ལ་ཕན་ཡ་མ་ན་ཡ་མེད་རེད། ཨོ་རི་ཇི་ནལ་བེ་རབ། ཨོ་རི་ཇི་ནལ་ཁུ་ལུ་རབ། ཨ་ཅག་དབང་མོ་ལགས་ནས་དཀར་ཆུའི་ལས་དེ་གྲུབ་མཚམས་སུ། དགོང་མོ་ལྡིང་ལྷས་སུ་བཞག་པའི་ར་ལུག་རྣམས་ལྷས་རའི་ནང་དུ་བསྡུས་ནས། ར་ལུག་ཡོངས་རྫོགས་ལྷས་རའི་ནང་དུ་སྐྱེལ་གྱི་ཡོད་པ་དང་། དེ་ནི་ར་མ་རྣམས་གཙོ་བོ་ལྷས་རའི་ནང་དུ་སྐྱེལ་ནས་འོ་མ་འཇོ་རྒྱུའི་ཐབས་ཤིག་ཡིན་པ་དང་། ར་མའི་ས་ནས་འོ་མ་མ་འཇོའི་སྔོན་ལ། ཏིག་ཐག་ཞེས་པའི་ཐག་པ་ཞིག་གིས་ར་ཕན་ཚུན་གྱི་མགོ་བོ་དྲིལ་ནས་བསྡམ་གྱི་ཡོད་པ་དང་། དེ་ནི་འཇོ་སླ་བའི་ཆེད་དུ་ཡིན་པ་རེད། ཨ་ཁུ་ཡོ་ཁྱོད་ཆེ། ཏོ། ཡོ་ཟ་ཟེར་ན་ད་ཨེ་སྟེང་གི་ཟོམ་འདིར་ལ་ཤིང་གི་ཟོམ་ཨེ་ལ་ལྕགས་ཀྱི་ཁྲི་བརྒྱབ། དཔེ་གྲུ་བཞི་ཅི་རེད། དཔེ་རྫིག་པོ་རེད། ད་དེ་ཚང་མ་བུ་ཕྲུག་ཀུན་གྱི་བདག་པོ་མ་རྒྱབ་ད་འཕྲོ་བརླག་བུད་ཚར་རེད། ད་མདང་དེར་ཇག་ནང་བེད་སྤྱོད་བཏང་གི་རེད། དུས་ཚོད་སྐོར་ད་འགྱུར་འགྲོ་རེད་བ། དེ་ནོར་ཀུན་རག་ནོར་ངེས་མེད་ནོར་ལ་དཔེ་རྫིག་པོ་ར། ད་དེ་ཚང་མ་མེད་ཆོག་ད་དཔེ་ཁོ་རང་། སྔོན་མ་སྣོད་དང་སྐྱོགས་དང་དེ་ནི་ག་འདྲ་ག་འདྲ་འདུག་སྣོད་ཚང་མ་ནི་ཟངས་སྣོད། སྐྱོགས་ཚང་མ་ནི་རག་གི་སྐྱོགས། འོ་དེ་འདྲ་ག་ཁྱོད་རེད། ད་དེ་ཚང་མ་ད་མདང་དེར་རག་སྣོད་ཟེར་གི་དེ་ལ་གཡའ་བརྒྱབ་འོང་འདུག་བ། དཀར་ཆུ་འདྲ་ལོག་ཅིག་བྱས་ན་ཁོ་སྔོན་པོ་ཆགས་འདུག་བ། ད་མདང་དེར་མི་ཡག་གི་ཁོ་ནང་སྔོན་པོ་འདུག་ཟེར། ཆུ་ཕྱིའི་རྒྱུ་བདག་དེ་མ་ཡིས་བྱ། ཁོ་སྔོན་པོ་ཆགས་འདུག་ཟེར། པུ་ར་བེད་སྤྱོད་བཏང་གི་བ། ད་ད་ལྟ་ཁང་པ་ལ་གཡུག་བཞག་གི་པུ་ར་གི། ད་ཡིན་རྒྱུ་རྒྱུ་ཡ་རབས། ཡིན་རྒྱུ་རྒྱུ་ཁོ་ད་རྒྱུ་ཡ་རབས་ཁོ་ཡིན་རྒྱུ་ངེས་མེད་རྒྱུ་དེ་རེད་བ། ད་དེ་ལ་ཅིག་གཡའ་ཁོ་བརྒྱབ་འོང་དུས་དཀར་གཡའ་ཚོ་ཞིག་བརྒྱབ་འོང་དུས་ཀྱི་ངེས་མེད་མི་གི། ད་མདང་དེ་ལ་མི་གི་དཀར་གཡའ་ཁོ་བེད་སྤྱོད་མ་གཏོང་། ད་དེ་ཚོར་བོ་འདུག་ཟེར། ད་སྔོན་པོ་ཤོག་དེ་ད་རང་ནི་འདི་ཧ་ཡང་གི་ནོར་བ་ཡི་བེད་སྤྱོད་བཏང་གི་ར། དེ་ཚོ་ཟེར་དུས་ཚོད་འགྱུར་བ་ཆོག་ར། ཐབ་དེ་ཛ་ལ་ཤོར། ཛ་ལ་ཟེར་གི་རེད། ད་ལྟ་ནི་བོ་གར་དུད་པ་གཏོང་ཡ་མི་འདུག་གི། སྔོན་མ་ཡིན་ན་ཛ་ལ་ཟེར་ད་ཁོ་རྐང་པ་གསུམ་ཆ། དེ་དེ་ལ་མེ་ཁོང་འདྲེ་རིགས་དང་དུད་པ་འདྲེ་རིགས་གཏོང་གི་རེད། མེ་འདྲེ་རིགས་གཏོང་གི་རེད། ནོར་བུ་ར་ནག་པོ་ཆགས་འགྲོ་རེད། ཁོ་སྒྱེད་པུ་ཉོ་གཅིག་པ་ད་བཟོ་ལྟ་གཅིག་པ་རེད། ད་སྒྱེད་པུ་ཟེར་ན་དུ་བ་བཙུགས་འདུག་གི། ཡིན་རེད་ཡང་ལྕགས་རེད་ད། དེ་མེ་ཀུན་ད་དང་ཚེ་རྣོ་བ་ནག་པོ་ཆགས་དེ་ག་རེད། ལག་པ་ནག་པོ་ཆགས་ད་གྲུང་པོ་དང་ཁོ་ལངས་ཟེར་ན་ཁོ་ཁྲ་ཁྲ་རེད། ད་ང་འབོ་གར་ཟེར་གི་མཐོང་ནས་ང་རང་དཔེ་ན་ད་འབོ་གར་མཐོང་ནས་ལོ་ད་15་16་འགྲོ་མྱོང་། དེ་ལ་འབོ་གར་བེད་སྤྱོད་བཏང་ཡིན། དེ་ཐུག་པ་ཛ་ལ་བེད་སྤྱོད་བཏང་མྱོང་། ཛ་ལ་དང་དེ་དུས་བར་དུ་ཁྱད་པར་འདྲ་བོ་ཞིག་ག་རེ། ཁྱད་པར་འདྲ་བོ་མེད། དེ་ནི་ཛ་ལ་དེ་བྲོ་བ་འདུག་ཛ་མེད་དེ་ཁོ་ལ་འདུག་བྲོ་བ་འདུག་ད་ནང་མི་ཚང་མ་འདུག་དེ་ཡི་དུད་པ་ཙི་ལ་བ་རེ་མ་ནི་དཔེ་ནང་མི་ཀུན་ད་མེ་ལོ་འདུག་འདུག་བྲོས་ནི་དཔེ་ནང་མི་པོ་ར་སྟེང་བྲོ་དེ་ཁྱེར་ཕར་ཁྱེར་འདེད་ཡ་འདུག་རྩ་བའི་ར་མ་ཚོ་ལོ་རེར་རེའུ་རེ་བརྩི་གི་ཡོད་པ་དང་། ལོ་ངོ་གཅིག་ལ་སོན་པའི་རེའུའི་མིང་ལ་རྩི་བུ་དང་། ལོ་ངོ་གཉིས་ལ་སོན་པའི་རེའུའི་མིང་ལ་ར་དོང་། ལོ་ངོ་གསུམ་ལ་སླེབས་སྐབས་རེའུའི་མིང་ལ་གཉིས་པ། ལོ་ངོ་བཞི་ལ་སླེབས་སྐབས་ཧྲུག་པ། ལོ་ངོ་ལྔ་ལ་སླེབས་སྐབས་ཁ་གང་ཞེས་བརྗོད་ཀྱི་ཡོད་པ་དང་། ཡང་ལོ་ངོ་གཅིག་ལ་སོན་པའི་ལུག་ཕྲུག་ཞིག་གི་མིང་ལ་ལུ་གུ་དང་། ལོ་ངོ་གཉིས་ལ་སོན་པའི་ལུག་ཕྲུག་ལ་ལ་ཀ་དང་། ལོ་ངོ་གསུམ་ལ་ཐོང་པ་ཞེས་སོ་སྐྱེས་པའི་རིམ་པ་ལ་བརྟེན་ནས་མིང་བཏགས་པ་ཞིག་ཡིན་པ་དང་། ར་ལུག་རྣམས་ལོ་ངོ་10་དང་12་བར་དུ་འཚོ་ཐུབ་ཀྱི་ཡོད་པ་རེད། ར་ཙར་ཀུན་ལོ་ཟོག་རེད། མཚོ་གཉིས་བྱས་ནས་ར་ཙར་རེད། འདི་ལ་15་ནི་རེའུ་རེད། མཚོ་གཉིས་བུད་ནས་དེ་ཡང་རེའུ་མཚོ་གོང་ཚར་ནས་མཚོ་གཉིས་བུད་ནས་ཚར་དེ་ནི་ར་ཙར་ཟེར། དེ་ཡང་གཉིས་མ་ཟེར་གི་རེད། དེ་ཡོད་མ་རེད། ཁོ་ཁ་ཁེངས་དེ་ར་ཡང་ཆོག་དེ་རེད། རིའི་ལོ་ལ་རྩི་བུ་ཟེར་གི་རེད། རྩི་བུ། ལོ་གཅིག་དེ་ལ། ལོ་གཅིག་དེ་ལ་རྩི་བུ། ལོ་གཉིས་དེ་ལ་ར་དོང་། ལོ་གསུམ་དེ་ལ་གཉིས་པ། བཞི་དེ་ལ་ཧྲུག་པ། དེ་ཁ་གང་དེ་ཆིབས་གཅིག་གཉིས་དེ་དེ་ར་ལོ་མཇུག་དེ་གི་མ་རེད། ལུག་ལ་ལོ་གཅིག་ལོ་ལ་ཡང་ལུག་ཟེར་གི་རེད། དེའི་ཕི་ལོ་ལ་ལ་ཀ་ཟེར་གི་རེད། ལོ་གཉིས་པ་དེ་ལ། ལོ་གསུམ་པ་དེ་ལ་ཐོང་པ། སྤྱིར་བཏང་ར་དང་ལུག་གཉིས་ཀ་ལོ་ག་ཚོད་སྡོད་ཀྱི་རེད། ལོ་9་10་སྡོད་ཀྱི་རེད། 10་11་ཚེ་ར་འདུག་གཡག་དེ་ལོ་ག་ཚོད་སྡོད་ན། གཡག་དེ་20་རྩ་གྲངས་སྡོད་ཀྱི་རེད། རྣམ་པ་ཚོས་གོང་དུ་གཟིགས་པའི་ར་ལུག་འཇོག་སའམ་སྐྱེ་ས་དེ་ནི་ལྷས་ཞེས་འབོད་སྲོལ་ཡོད་པ་དང་། ལྷས་ཀྱི་ནང་དུ་ར་ལུག་དང་གཡག་གི་བེའུ་རྣམས་འཇོག་གི་ཡོད་ནའང་། དབྱར་དུས་སུ་ར་ལུག་རྣམས་ལྷས་ཀྱི་ནང་དུ་མི་འཇོག་པར་ཐང་གི་སྟེང་དུ་འཇོག་སྲོལ་ཡོད་པ་དེ་ནི་འདེམས་ལྷས་ཞེས་འབོད་སྲོལ་ཡོད་པ་དང་། དགུན་དུས་སུ་ར་ལུག་རྣམས་མི་འཁྱག་པའི་སླད་དུ། ལྷས་ཆུང་དུ་བཏང་ནས་ལྷས་རའི་སྟེང་དུ་གུར་དབུབ་ནས་འཇོག་སྲོལ་ཡོད་པ་དང་། ལྷས་ཀྱི་ནང་དུ་ར་ལུག་འཇོག་པ་ཡིན་ན། མེ་ཤིང་འབུལ་རྒྱུའི་སླད་དུ་འགྲིག་པ་ཞེས་པ་ཞིག་ཐོན་གྱི་ཡོད་པ་རེད། དེ་ནི་མེ་ཤིང་ལ་འབུལ་སྐབས་མེ་རྒྱུན་རིང་བ་དང་མེ་དྲོ་བ་སོགས་ཀྱི་ཁྱད་ཆོས་ཡོད་པ་རེད་འདུག་ད་འདིའི་མིང་ལ་ལྷས་ར་ཟེར། ལྷས་ཟེར། ལྷས། ད་འདི་ལ་ཨི་ནང་ལྷས་ནང་ལུག་བཀག་ཐུབ་ན། ད་འོ་རང་ལ་དཔེ་ཕན་ཐོགས་རེད། ཨི་ནང་འགྲིག་པ་གཏོང་གི་ར། ད་ནང་འགྲིག་པ་གཏོང་ཡི་འདུག་གི། ཨི་ཚང་མ་ཤིང་བེད་སྤྱོད་པ་དེ་ནང་གི། ར་ཉར་ཨི་གོ་དུལ་ཆགས། དུལ་ཆགས་དེ་གནམ་བབས་རའི་ཆག་དང་དེ་ལྗང་ཆག་ཆགས་འགྲོ་རེད། དེ་ལྗང་ཆག་ཆགས་ན་དེ་ཁོ་སྐམ་འགྲོ་རེད། ལྗང་ཆག་ཆགས་དེ་ཡག་རེད། ཁོ་སྡུག་འཇགས་དེ་གི་རེད། དེ་དེ་གི་ནང་བཤམས་གོ་དེ་འགྲིག་པ་ར་རེད། ད་དེ་མེ་བཏབ་ཡ་ར་རེད། འགྲིག་པ་བཏབ་ན་མེ་དེ་ཡ་མེ་མེ་ཚ་པོ་རེད། མེ་དཔེ་མེ་ཡས་ཆེན་པོ་རེད། ད་ནི་འོ་རང་ད་ཡང་ད་ཡི་ད་ལས་སེ་ཀན་འདྲ་བོ་ཅུ་བ་འདྲ་བོ་དེ་འདྲས་བཏབ་ན་མེ་འབར་འབར་གི་རེད། ལེམ་འབར་ལེམ་ཤི་འགྲོ་རེད། འགྲིག་པ་ཟེར་གི་དེ་མེ་དཔེ་མེ་མེ་ལོ་དེ་གི་རེད། འདི་ ལ་ཀ་དེ་ནང་ལ་བིས་བཏགས་འདུག་གས། འདི་ནི་ད་བིས་ལ་ཡག་དྲག་བཏགས་དེ་མ་རེད་ད། ད་མི་སུ་སོ་རེ་མེད་ཁོ། ད་ཡང་རང་འཇོ་ཡ་བིས་ལ། ཐང་ཀ་ལ་བཏགས་ཡང་ན་ཨང་ཚང་མ་འདི་ཐོག་སོང་དེ་ག་ཡང་མཐོང་འགྲོ་གི་རེད། དེ་ཡང་ང་ཚོ་འཇོ་ཡ་མེད་རེད་བ། འདི་བྱས་དེ་ཡང་ཡིན་ན་བིས་ར་སི་བརྩེགས་ཀྱི་རེད། ཡིན་ན་ནར་ཁོ་རང་ལ་གཡག་ཐང་ཟེར་གི་རེད། གཡག་གི་ཐང་། ད་མི་ཟེར་སྟངས་འདྲ་པོ་གི་གཡག་ཐང་ཟེར་གི་རེད། ཨི་ཙར་ཙར་ཆུང་མ་དེ་བས་ལན་ཙེར་ཟེར་གི་རེད། ཙེར། དེ་རྒྱུ་ཆ་གོ་ག་རེ་དང་། རྒྱུ་ཆ་ནི་ཨི་དེ་ནི་གཡག་གི་རྩིད་པ་རེད། དེ་འདི་གཅིག་ནང་ལ་བེའུ་ག་ཚོད་ཤོང་གི། ད་ཨི་དེ་ནང་ལ་ད་ལྟ་ང་རང་དཔེ་ཆ་ཡག་ནི་བེའུ་17་ཞིག་ད་ཧོ། ཨ་ཅག་དབང་མོ་ལགས་ནས་ར་མའི་ས་ནས་འོ་མ་བྱོས་ཟིན་པའི་རྗེས་སུ། རང་གི་བུ་མོ་དང་ཕྲུ་གུ་ཚོ་གཡག་དང་འབྲི་འདུལ་བར་གཏོང་གི་ཡོད་པ་དང་། འབྲི་ཡི་ས་ནས་འོ་མ་མ་བྱོའི་སྔོན་དུ་བེའུ་རྣམས་ལྷས་རའི་ནས་ཕྱིར་ཕུད་དེ་འོ་མ་འཐུང་དུ་གཏོང་གི་ཡོད་པ་རེད། དེ་ནས་རིམ་བཞིན་འབྲི་མོའི་ས་ནས་འོ་མ་བྱོ་རྒྱུའི་ལས་ལ་གཞོལ་གྱི་ཡོད་པ་དང་། ཁོང་ཚོའི་ཁྱིམ་ཚང་ལ་འབྲི་མོ་མང་བའི་རྐྱེན་གྱིས། ཁྱིམ་མཚེས་ཀྱི་ཨ་ཡེ་དཔལ་སྒྲོན་ལགས་ཀྱང་རོགས་པར་ཡོང་གི་ཡོད་པ་མ་ཟད། ཁོང་ཚོའི་ཁྱིམ་ཚང་གཉིས་ཀྱི་རེའུ་དང་གཞན་སེམས་ཅན་རྣམས་ལྷས་རའི་ནང་དུ་མཉམ་དུ་འཇོག་གི་ཡོད་པ་རེད། མདོག་དེ་མིང་ལ་གཡག་ཁམ་ཁྲ་ཟེར་གི་རེད། ཁམ་པ་ལ་དཀར་པོ་འཁྱུག་མདོག་དེ། འདི་ལ་ཁམ་ཁྲ་ཟེར་གི་རེད། གཡག་གི་ནང་འཇམ་ཟེར་གི་རེད། འདིའི་རྗེས་ལ་ད་བེམ་པོ་ག་རེ་བྱུང་ན་ད་འགྲིག་གི་ཡོད་རེད་བ། བེམ་པོ། འདི་བེམ་པོ་ཟེར། བེམ་པོ་གཡག་བེམ། འདི་ནི་གཡག་ཀ་ལབ་གི་རེད་ཡ། འདི་ནི་གློ་ལབ་གི་ཡོད་རེད། འདི་ནི་སྨད་ལབ་གི་ཡོད་རེད། གཡག་གི་སྨད། གཡག་སྨད་ཟེར། ད་ང་ཚོ་ཅ་ལག་བཀག་ན་ནི་དེ་ནས་ཐག་དམ། ཐག་པ་དམ་ག་རེ་ཚང་མ་བྱེད་གི་རེད་བ། ཅ་ལག་བཀག་ན་ནི། ད་ལྟ་ཅ་ལག་བཀག་མེད་རེད་བ་ལ། འོ་འདི་འདྲ་རེད་ལགས་སོ། གཡག་ཁམ་པའི་ཁུ་ལུ་དེ་དཔེ་རིན་པ་ཡག་པོ་དང་ཨོ་ས། རྒྱུག་ཆེན་པོ་དང་ཉོ་མཁན་ཡིན་ཏེ་ཡག་ཡོད་རེད་ཡ། ནག་པོ་དེ་ད་ལྟ་སྙོམས་པོ་ཞིག་འདུག་ལ། ཧེ་ལ། ཁུ་ལུ་ལབ་ན་ག་ནས་དེ་ལ། ཁུ་ལུ་ལབ་ན་དེ་ད་མང་ཆེ་པོ་ལ་སྤུས་ཚགས་རེད། གཞན་དེ་རྒྱ་མ་དེ་ལ་ཁུ་ལུ་ཟེར་གི་ཡོད་རེད། འདི་ལ་རྩིད་པ་ལབ་གི་ཡོད་རེད། འདི་ད་ཐག་པ་དང་དེ་འདྲ་མ་ལབ་ཡོད་མེད། ཡ་ད་རྩིད་པ་ཀ་ཡ་དེ་ད་ངས་འདི་འོ་དེ་ར་ཞིག་སྐར་མ་བོད་ཀྱི་ལུགས་སྲོལ་འདྲ་པོ་བྱས་ན་ད་དེ་ར་ཧ་སི་སི་ཞིག་དེ་ར་ཁོ་ན་ཡོད་གི་རེད། ཡང་ལག་པ་འཁོར་ཆོག་ཡོད་གི་རེད། འོ་དེ་ར་ནག་མང་པོ་རེད་ཁོ་ལ། ཡང་གཅིག་གཡོག་ཡིན་ཟེར་ད་ཡང་ལག་པ་འཁོར་ན་ཡང་ཡོད་གི་རེད། གདུགས་ལ་ཡང་བཀལ་གི་རེད། ད་གུར་རི་བོ་བྲག་གུར་འདྲ་པོ་བཟོ་མིན་ན་དེ་འདི་མེད་ན་མེད་ཐབས་ཁོ་རང་རེད་ཡང་། གུར་དེ་མིང་ལ་ག་རེ་ཡིན། སྦ་ནག་ཟེར་གི་རེད། སྦ་ནག་པོ། སྦ་ནག་ཟེར་གི་རེད། ད་འདི་དཔེ་ཡག་པོ་རེད་ད། དེ་ཡག་ཏུ་སྐྱིད་པོ་སྣང་བ་མཐོན་པོ་འདྲ་པོ་ཞིག་མི་འདུག་ཆར་པ་བཏང་གི་བ་ཡིན་གི། ཆར་པ་ནང་ལོགས་ལ་བཏང་གི། ད་ཙམ་ཆར་པ་བབས་ན་འོ་འདྲ་པོ་རུ་གཅིག་པ་གཅིག་ཡ་ཆུ་ཐིགས་པ་གཅིག་ནང་བཏང་གི་མ་རེད་ཁོ། ད་འདི་པུ་ར་རྩིད་པ་ཡོད་དེ་རྩིད་པ་ཐག་དེ་རྣམ་པ་རྣམ་པ་བཙེམ་ཡོད་རེད་ད་དེ། གཡག་གི་རྩིད་པ་གི་གུར་མིན་པ་གཞན་པ་ག་རེ་ག་རེ་བྱུང་། ད་ཐག་པ་བཟོ་ན་ཡོད་རེད་ཅི། སྒྲོག་བཟོ་ན་ཡོད་རེད་ཅི་བྱེད་ན་ཡོད་རེད། ད་ལྟ་གཡག་གི་ཁུ་ལུ་དང་རྩིད་པ་གཉིས་ལ་ཁྱད་པར་ག་རེ་འདུག་རྩིད་པ་ནི་འབའ་བཟོ་རྒྱུ་དང་ཐག་པ་བཟོ་རྒྱུ་ཡག་པོ་ཡོད་རེད། ཁུ་ལུ་ནི་ད་གཙུག་གདན་དང་ད་གཙུག་ཕྲུག་དང་དེ་ཅི་བཟོ་ན་ཁུ་ལུ་ཡག་ག་ཡོད་རེད། ནོར་ལས་ཁུ་ལུ་དང་རྩིད་པ་ཐོན་ཁུངས་ཡོང་གི་ཡོད་པ་དང་། ཁུ་ལུའི་གཙུག་གདན་དང་གཙུག་ཕྲུག་ཆ་ར་དང་ལག་ར། ལུག་གི་སོགས་བཟོ་གི་ཡོད་པ་དང་། རྩིད་པའི་འབའ་དང་རྩིད་སྐུད། ཐག་པ་དང་སྒྲོག་སོགས་བཟོ་གི་ཡོད་པ་རེད། ཆ་ར་ཟེར་ན་ད་འདི་རེད་ཡ་འདི། ད་འདི་དེ་ལུག་ནག་པོ་གི་བལ། ལུག་དཀར་པོ་གི་བལ་ཚོ་བརྒྱབ་ཀྱི་རེད་ད་དམར་པོ་དེ། ཨོ་འདི་ལུག་ནག་པོ་བལ་ད་དཀར་པོ་བལ་ལ་ཚོ་བརྒྱབ་ནས་འདི་ཆ་ར་ཐག་ཤར་འཕང་ཁྱི་ནས། ད་དེ་ཆ་ར་དེ་གི་ཁྱད་ཆོས་ག་རེ་ག་རེ་རེད། བེད་སྤྱོད། བེད་སྤྱོད་དང་ད་ཁོ་ལ་དམིགས་བསལ་གྱི་ཁྱད་ཆོས། བེད་སྤྱོད་ཟེར་ན་ད་ཆ་ར་བབས་ན་ཁོ་ཆུ་བཏང་གི་མ་རེད། ཁོ་ཐོག་ལ་གོན་བསྡད་ན་འོ་དྲ་པུ་རུག་གཅིག་པ་གཅིག་ཀྱང་ཆུ་བཏང་གི་མ་རེད་ཁོ། ཨ་ནི་ཐོག་ལ་གོན་ཡ་ཐོག་གོན་ཡ་རེད། དེ་ནང་ལ་བཀབ་བཞག་ན་ནི་ཁོ་ནང་གི་རྒྱན་ཆ་འདྲ་པོ་ཅིག་བཀབ་བཞག་ཡ་རེད་བ། ཁོ་ད་སྡུག་ལ་ཅིག་ཅ་ལག་ཚང་མ་མི་རིགས་ཆེད་དུ་ཅིག་བཀབ་བཞག་ཕྱི་ལ་ན་ཆར་པ་དེ་ཁོ་བཏང་གི་མ་རེད། རླུང་ཁོ་བཏང་གི་མ་རེད། ཨ་འདི་འདྲ་བྱས་ཁོ་ནི། ལུག་ནག་པོ་གི་བལ་རེད། ལུག་དཀར་པོ་གི་བལ་རེད། འདི་གཡག་གི་ཁུ་ལུ་རེད། ཁམས་པ་ཞིག་འདུག་གི་འདི། འོ་འདི་རེད། དེ་ཁྱི་དེ་ཐག་ཕྱིན་དེ་འདི་འདྲ་བོ་ཆགས་འགྲོ་ར། འདི་ནི་གཡག་ནག་པོ་གི་ཁུ་ལུ་རེད། འདི་ནི་ཁུ་ལུ་གི་རེད། དེ་ཡང་ནི་གཡག་གི་ལ་རེད་ད། གཙུག་ཕྲུག་ཟེར་ན་འདི་རེད་ཨ་ཅག་འདི་རེད། ཐོག་གོང་དཔེ་དྲོན་པོ་རེད་འདི། གཙུག་ཕྲུག་ལས་དེ་ལུག་ཁོ་རང་གི་མ་གཏོགས་གཡག་གི། གཡག་གི་བཟོ་ཡག་རེད། གཅིག་པ་བཟོ་ཡག་རེད། གཡག་ལ་ནག་པོ་བཟོ་ཡག་རེད། ཡིན་གཡག་འདི་དཀར་པོ་མང་པོ་གཏོང་གི་མ་རེད། གཙུག་ཕྲུག་ཅིག་འཐག་ཡག་ལ་ག་ཚོད་འགོར་རེད། གཙུག་ཕྲུག་ཅིག་འཐག་ཡག་ལ། ཧ་ལམ་ད་ཧབ་ཏ་གཉིས་འགོར་འགྲོ་རེད། དེ་ཡང་ཁོམ་པོ་འོ་ན་རེད། ད་དཔེ་འདིར་བཙུགས་ཕྲུག་ཅིག་འཐག་ན། དེ་གྲོང་པ་དེའི་ནང་ལ་བཙུགས་ཕྲུག་དེ་ལོ་དྲུག་བདུན་རྙིང་གི་མ་རེད་བ། བེད་སྤྱོད་ག་ལེར་བཏང་གི་ཡོད་རེད། ཡག་པོ་བཏང་ཡ་ཡོད་རེད། བལ་ཅིག་བཙོང་ན་བལ་བ་ཏི་གང་ལ་སྒོར་མོ་300་ཐོབ་གི་མ་རེད། བལ་བ་ཏི་དོ་ཡི་གི་འདི་ལོག་རེད། བཙུགས་ཕྲུག་ཚང་གི་རེད། ད་ལག་ལེན་ཐོག་ན་ལག་ལེན་ཁོ་རང་འདྲ་ཡག་པོ་མེད་རེད། གྲོང་པའི་བེད་སྤྱོད་བཏང་ཡ་ལ། དེ་ལག་ལེན་མཐོང་གི་མ་རེད། མདང་དེ་རིང་གཞོན་སྐྱེས་སྔས་མའི་ཡུལ་མི་འདྲ་མེད་རེད་བ། སྔས་མའི་མེད་ན་དཔེ་ལག་ལེན་མཁས་པ་དེ་འདྲ་རེད། དེ་བཞིན་ར་ལུག་གི་བལ་དང་ཁུ་ལུ་སོགས་འབྱུང་གི་ཡོད་པ་དང་། བལ་ལས་གོང་སྨོས་ཀྱི་ཡོ་བྱད་དེ་དག་ཀྱང་བཟོ་གི་ཡོད་པ་རེད། སྔས་མའི་མི་ལ་ཨེ་འདྲ་ག་ལི་འདྲ་བོ་དེ་ར་མེད་རེད། ག་ལི་འདྲ་བོ་མེད་དུས་དེ་ཨི་ཚང་མ་ནང་ལ་ཟ་འབྲུ་པོ་ར་ད་དེ་གཡག་ལ་བཀལ། རྟ་ལ་བཀལ་ཞིག་ར། འདི་མིང་ཁོ་རང་ཡོད་རེད། ཅི་ད་མིང་། ལག་ར་རེད། ལག་ར་ཟེར་གི་རེད། འདི་གཡག་སྔོན་པོ་གི་ཁུ་ལུ་བཟོ་རེད་ད། དཀར་པོ་སྔས་མའི་མི་གཡག་ཁར་རྒྱ་དཀར་པོ་རོར་དེ་ཨི་ཚང་མ་ནང་ཟ་འབྲུ་ད་དེ་བཀལ་གི་ར་ཏོ་ཏོ་ཅིག། རྩ་བའི་འབྲི་མོས་ལོ་གཉིས་རེའི་ནང་བེའུ་རེ་བཙའ་གི་ཡོད་པ་དང་། ལོ་ངོ་གཅིག་ལ་བེའུ་དང་། ལོ་ངོ་གཉིས་ལ་ཡ་རུ་ཞེས། སྐབས་དེའི་དུས་སུ་འབྲི་མོར་འོ་མ་ཉུང་བ་དང་། མར་ཆེ་བ་ཐོན་གྱི་ཡོད་པ་དང་། ལོ་ངོ་གསུམ་ལ་སླེབས་སྐབས་མདངས་ཐོན་ཞེས་བརྗོད་དེ་འོ་མ་འཇོ་གི་མེད་པ་མ་ཟད། བེའུ་ལྷས་ནས་ཐོན་ཏེ་སླར་ཡང་ལྷས་ཀྱི་ནང་དུ་ལྟ་གི་མེད་སྟབས་མདངས་ཐོན་ཞེས་བརྗོད་ཀྱི་ཡོད་པ་རེད། ལོ་ངོ་བཞི་ནས་བཟུང་ལོ་ཚད་བརྗོད་པ་ལས་མིང་ཞིག་མེད་པ་དང་། རྩ་བའི་གཡག་གི་ལོ་ངོ་ལ་དཔོག་པའི་མིང་འདོགས་སྲོལ་ནི། གོང་སྨོས་ལྟར་སོ་སྐྱེ་བའི་རིམ་པ་ལ་བརྟེན་ནས་མིང་བཏགས་པ་ཞིག་ཡིན་པ་རེད་འདུག། བེའུ་ལ་སོ་རེད། ང་དེ་དེ་བུད་ནི་འོ་རང་ཕྲུ་གུ་ཡིན་ན། ལོ་8་ནས་དེ་སོ་བུད་ནི་མི་ཆེ་བ་ལ་ནི་འདི་འདྲ་ཞིག་ཡོད་རེད། ད་ཁོ་བོ་འོ་མ་བྱུང་གི་ར། ད་ལོ་འོ་མ་དེ་དང་། ནམ་མཇུག་ཡ་རུ་འོ་མ་དེ་བྱས་ན་འོ་མ་དེ་ཉུང་གི་རེད། དོག་པོ་མར་དེ་ཆེ་བ་རེད། ཡ་རུ་མར་དེ། ལོ་3་ལ་ནི་དང་ཐོན་ནས་ན་ཞིག་ཟེར་གི་རེད། ད་དང་ནི་ཐོན་ཟེར་གི་རེད། ཨི་དང་ནི་ད་ཡིན་ལོ་1་ལ་དང་གཉིས་ལ་དང་དེ་དང་ཐོན་ཟེར་གི་རེད། ལོ་3་ལ། ཨ་ནི་དེ་ལ་ད་ནི་ད་ཐོན་ད་ཁོ་ཐོན་རེད། ད་ཁོ་འཇོ་ཡ་མེད་རེད། དེ་ཁོ་རི་ལ་འགྲོ་ཡ། དེ་ནི་དེ་རྗེས་ལ་ཁོ་མིང་དུ་ཡོད་མ་རེད། དེ་འོ་ད་འོ་རེད། ད་ཁོ་ལོ་3་པ་ལ་དང་ཐོན་སོང་གི། དེ་དེ་མཚམས་ལ་ལོ་4་པ་ཟེར་གི་རེད། ལྔ་པ་ཟེར་གི་རེད། དྲུག་པ་ཟེར་གི་རེད། བདུན་པ་ཟེར་གི་རེད། བརྒྱད་པ་ཟེར་གི། འོ་ན་འདྲ་ཅིག་གཡག་ཅིག་བཙོང་ན་ཨི་གཡག་དེ་ལོ་ག་ཚོད་ཡིན་ཟེར་ན་ལོ་9་པ་ཡིན་ཟེར་ཡ་རེད། ལོ་9་ཡིན་ན། བརྒྱད་ཡིན་ན་ལོ་8་པ་ཡིན་ཟེར་ཡ། བདུན་མོ་ཡིན་ཟེར་ཡ་རེད། དེ་འདྲ་རེད་ཁོ་ལོ། འདི་ལ་ནི་ཁ་པ་ག་བ་ཟེར་གི་རེད། ཁ་པ་ག་བ་དོ་ལོ་ཟེར་གི་རེད་ཡ། འདི་ལ། དེ་འདི་ནི་རོག་པོ་ཟེར་གི་ཡོད་རེད། ནག་པོ་ལ་རོག་པོ། ནག་པོ་ལ་རོག་པོ་ཟེར་གི། རོག་པོ་ང་ཚོ་ད་ང་ཚོ་ཁམས་སྐད་རེད་ཟེར་ན་འདི་དེ་ལ་རོག་པོ་ཟེར་གི་ཡོད་རེད། ཕ་ཕྱོགས་དེ་ལ་ནི་སྔོ་ཁྲ་དོ་ལོ་རེད། འདི་གོ་དོན་གི་དེ་ལ་ནི་འབྲི་མོ་གྲོ་མ་རེད། གྲོ་མ་རེད། སྤུ་གུ་ཞིག་འདུག་ཨ། སྤུ་གུ་དེ་ལ་ནི་སྔོན་པོ་ཟེར་གི་ཡོད་རེད། དེ་འབྲི་མོ་དེ་ལ་ནི་ཧྲེ་མོ་ཟེར་ལབ་གི་ཡོད་རེད། བེའུ་དེ་ལ་ནི་སྔོ་ཁྲ་ཟེར་ལབ་གི་ཡོད་རེད། འོ་མ་ཐོན་གི་འདུག་ཨ། ཕ་གི་དེ་ལ་ཁྲ་དཀར་ཟེར་ལབ་གི་ཡོད་རེད། ཕ་གི་དེ་ཁོ་མང་ང་དཀར་ཡོད་རེད། མིང་ལ་ཚེ་རིང་བསམ་སྐྱིད། ད་ལྟ་ན་ཨ་ནི་གི་ཕྱག་ལས་གནང་བཞིན་པ་དེ་ག་རེ། ཁ་ས་དེ་ལ་འཕང་། ཕྲུ་གུ་ཚོ་རྡོག་རྡོག་གཅིག་འདི་ར་རྡོག་རྡོག་གཉིས་གསུམ་ཙམ་བཟོ། གཅིག་གི་ཕྲུ་གུ་རྡོག་རྡོག་གཅིག་བཟོ། བཙུགས་ཐེངས་གཅིག་ལ་བཞི་ལྔ་ཙམ་དགོས་རེད། ཨ་ཡེ་ལ་ད་ལྟ་སེམས་ཅན་ག་འདྲ་ག་འདྲ་འདུག་ད་ད་ལྟ་ཨ་ཡེ་ལ་སེམས་ཅན་མེད། ར་12་ཡིན་ཅོག་དེ་མ་འདི་མེད། ཨ་ནི་ད་འབྲོག་པ་དེ་ནི་འཚོ་བ་སྐྱིད་པོ་སྐྱིད་པོ་ག་འདྲ་འདུག་ད་ཅི་སྐྱིད་སུ་མི་འདུག་ང་རང་གི་ལས་ཀ་ཐུབ་མི་འདུག་སྔོན་མ་ལུག་རྫི་དེ་འདྲ་འཐེན་ཡོད་ན། ལུག་རྫི་འགྲོ་ཡོད། ལུག་རྫི་ལོ་ག་ཚོད་འཐེན། ལུག་རྫི་ལ་འགྲོ་ལོ་ཧ་ལམ་30 40 50་ཟེར་ཚུགས་ཚུགས་སོང་། འདི་ནི་རྟ་ཡི་ཐུར་མགོ་ཟེར་གི་དེ་རེད་ལ། རྟ་ལ་ཐུར་མགོ་ད་ང་ཚོ་དེ་དེ་ང་ད་ལྟ་བལ་བར་བུད་འགྲོ་ར་ལ། དེ་སྟག་ལོ་མ་མེད་རྟ་ལ་ཨོལ་ཐག་ཡོད་རེད། སྐེ་ལ་རྒྱ་ཏིང་ཟེར་གི་རེད། དེ་ནི་ལིང་ཐང་ཟེར་ད་ག་རེད་ལ། དེ་ཚང་མ་ད་ལྟ་ཡོད་མ་རེད་ལ། དེ་ནི་རྟ་ཡི་རྨ་ཏན་ཟེར་གི་ཡོད་རེད། རྟ་ལ་རྨ། ཆང་ས་ད་ང་ཚོ་ག་བ་འགྲོ་ན་ད་འདི་བེད་སྤྱོད་ཡག་པོ་དཔེ་འགྲོ་གི་རེད་ལ། ག་བ་ལ་བླ་མ་ལ་རྒྱབ་ན་འགྲིག་གི་རེད། ད་ང་ཚོ་པར་ཊི་ག་རེ་རྒྱབ་ན་འགྲིག་གི་རེད་ད། འདི་རྟའི་རྨ་ཏན་ཟེར་གི་དཔེ་གལ་ཆེན་པོ་ཞིག་རེད་ལ། དེ་ནི་རྟའི་ནང་འཇམ་ཟེར་ད་ཁོ་རང་ལ་དེ་ང་རང་ཚོ་ཅིག་ནང་ལོགས་ལ་ཀམ་པལ་གོན་ཡ་ཡོང་ག་འོ་དེ་འདྲ་བོ་རེད་ནང་འཇམ་ཟེར། ད་དེ་ཚོ་ནི་སྟར་ཀ་རེད་ལ། རྟའི་སྟར་ཀ་ཟེར་གི་རེད་ལ། ད་དེ་ནི་སྨད་ལབ་གི་ཡོད་རེད། ད་དེ་ནི་ད་ཚེ་ཞེ་དྲག་རེད་ཟེར། འདི་ལ་ནི་ཡོབ་ཟེར་ལབ་གི་རེད། འདི་རྐང་པ་རྒྱུ་ས་དེ་རེད། དེ་རིང་ཆག་ལོ་བསྐོར་ནས་འདིར་ཐུག་པ་བསྐོར་ཏེ་དོན་རྩམ་པ། ནས་འཐག་ནས་རྩམ་པ་བཟོ་གི་རེད། འབྲུ་དེ་བརྔོ། དེ་ཚར་དུས་དེ་ འཐག་རྩམ་པ་བཟོ། དེ་སྤགས་ཟ་གི་རེད། རྒྱམ་ཐུར་འཐུང་གི་རེད། ཇ་ཕྲུག་རྩམ་སྐམ་རྒྱག་གི་རེད། འོ་དེ་འདྲ་ཞིག་རེད་ལ། ངས་སྐོར་དུས་སྐབས་སུ་ཡང་སྐོར་ར་སྐོར་ཕྱོགས་ལ་ཡང་ཅིག་ཁྱད་པར་འགྲོ་གི་ཡོད་ན། འོ་རེད་འོ་རེད། སྐོར་ར་གདུགས་བསྐོར་ནས་ནས་ཡོང་གི་མ་རེད། གདུགས་བསྐོར་ནས་དེ་ཡོང་གི་རེད། ཁོ་རང་གདུགས་རྒྱུག་སྟངས་འདུག་བཟོ་ཡོད་འདུག་འདི་ནང་འདི་གཡོག་དེ་ལ། འདི་ལ་ནི་ཅིག་ལྕགས་དེ་འདི་ནི་ཐིག་དེ་ཟེར་རེད། འདི་ལ་ནི་ཆ་རུ་ཟེར་རེད། འདི་ཉོ་ཡང་མང་གི་ནི་ཡང་ཡོང་གི་མ་རེད། དགུན་ཁ་དགུན་ཁ་ད་དགུན་ཉོ་ཕར་དགུན་ཉོ་ཉི་མ་ལོག་རེད། ཐིག་དེ་གཉིས་ཀྱི་དེ་སྐར་མ་ལ་བརྟེན་བཞག་ན་སོ་ཐོན་ཡོང་གི་རེད། དུ་ག་ཅི་ནས་ཡང་འདུག་བཙག་གི་རེད། ཐེའུ་གི། ཐེའུ་ལབ་ན། ཐེའུ་ལབ་ན་འོ། ད་ཅི་ཟེར་དགོས་རེད། ཐུ་བ་འདྲ་ཅིག་ཐུ་ཆུང་དེ་འདྲ་ཅིག་རེད། ཁོ་འདུག་བཙག་གི་རེད་འདུག་ཏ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 ག་ཡང་ཁོ་བཙག་སྟངས་ཡོད་རེད་ཁོ་ལ། བཙག་སྟངས་མ་ཤེས་ན་ཡང་ཐོན་གི་མ་རེད། གཅིག་སྐོར་ར་གཡས་སྐོར་གཅིག་གཡོན་སྐོར་རྒྱག་དགོས་རེད། ཨོ་རོ་ན་ད་ལྟ་དེ་ད་རང་ད་དུ་ཟིན་རྩམ་པ་འཐག་ཡ་དེ་ག་འདྲ་ཤེས་པ་རེད། ག་འདྲ་སྦྱངས། སྦྱངས་ཟེར་ན་ང་རང་ཕ་མ་གིས་རྩམ་པ་ཁར་རྒྱག་འཐག་རོ། དེ་ཁུ་ཆུ་ང་དེ་རྩམ་པ་མ་འཐག་ན་རེད་ཡིན་མི་ད། ཨ་ཅག་དབང་མོ་ལགས་ཀྱི་འབྲོག་པའི་འཚོ་བའི་ཁྲོད་འགྱུར་བ་ཆེ་ཤོས་དེ་ནི། དེ་སྔ་རྩྭ་ཐང་ཡག་པའི་རྐྱེན་གྱིས་སེམས་ཅན་རྣམས་ལ་ཕྱགས་སྟེར་དགོས་ཀྱི་མེད་པ་དང་། ད་ཆ་དུས་ཀྱི་འགྱུར་འགྲོས་དང་རྩྭ་ཐང་ཟད་པའི་རྐྱེན་གྱིས་དུད་འགྲོ་ཡོད་ཚད་ལ་ཕྱགས་སྟེར་དགོས་པ་ཞིག་ཏུ་གྱུར་ཡོད་པ་ནི་འགྱུར་བ་ཆེ་ཤོས་ཤིག་ལ་ཟེར་གྱི་ཡོད་པ་བརྗོད་ཀྱི་འདུག། དུད་འགྲོ་ལ་ཕྱགས་སྟེར་དགོས་མེད། ག་རེ་ཡིན་ན་ཅི་ཡོད་ཕྱགས་སྟེར་དགོས་མི་འདུག་ང་རང་རྣོ་ཞིག་ཡོང་བའི་དུས་ལ་ང་རང་ཕ་མ་དང་ཨ་ཡེ་གྲོང་ཁྱེར་ཤོར་ཟིན་དེ་ཚང་མ་གི་དུད་འགྲོ་ལ་ཕྱགས་སྟེར་གི་སྟེར་གི་མི་འདུག་ད་ལྟ་ར་རྒྱག་ཡོད་ན་རྒྱ་ལ་ཕྱགས་དགོས་མི་འདུག་ལུག་རྒྱག་ཡོད་ན་རྒྱ་ལ་ཕྱགས་དགོས། རྔ་རྒྱག་ཡོད་ན་རྔ་རྒྱ་ཕྱགས་དགོས། ཚང་མ་ཕྱགས་རང་དགོས་ཀྱི་རེད། དུས་ཚོད་ཅིག་འགྱུར་བ་ཐེབས་ཐེབས་ཀྱིས་ལུང་པ་ལ་རྩྭ་མེད་པའི་སྐྱོ་བའི་ནང་ཅིག་མི་དུམ་བུ་དགོས་ཟེར་ར་ཅིག་ཆ་རྐྱེན་ཡག་དྲགས་ནས་ཨ་འཇིག་གི་འཇུག་གི་ཡིན་ག་ཞིག་དེ་དེ་དུད་འགྲོ་སྐྱག་ལང་ཤོར་ནས་ལོ་ཁོ་རང་སྟེར་དགོས་པ་ཆགས་འདུག་རེད། དེ་ངས་མི་དུད་འགྲོ་ལ་ཕྱགས་སྟེར་དགོས་མེད། ལངས་ན་ཁོ་རང་100་200་ལངས་ན་ཁེ་བཟང་ཁོ་དང་དེ་རེད། 100་200་ལངས་ན་ཁེ་བཟང་མེད་དེ། རེའུ་100་200་ལངས་ན་ཁེ་བཟང་མེད་ད། ཤི་མ་ཡི་འགྲོ་སོང་བཏང་ཡོད་ད། འོ་དེ་དཔེ་ཕ་རག་འདུག་ཁྱེད་རང་ངས་མ་དེ་ར་བ་རེད། དུད་འགྲོ་ལ་སུ་ཟེར་གི་དེང་གི་སྟེར་དགོས་ཆགས་མ་རེད། ད་དུད་འགྲོ་ལ་ཆགས་སྟེར་ཅིག་མིའི་འགྲོ་སོང་རེད། དུད་འགྲོ་འགྲོ་སོང་ཆེ་བ་རེད། འདི་ག་གསར་འགོད་པ་ཁུལ་དེར་ཆས་སྐབས་འབྲོག་པའི་འཚོ་བའི་ཁྲོད་ཆེས་གདོང་ལེན་བྱ་དགོས་པ་ནི། རང་བྱུང་ཁམས་ཀྱི་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་དགུན་དུས་སུ་སེམས་ཅན་རྣམས་འཁྱགས་ནས་ཤི་བའི་དཀའ་ངལ་དང་། ལྟོགས་ནས་ཤི་བའི་དཀའ་ངལ་སོགས་འབྱུང་བཞིན་ཡོད་པ་མ་ཟད། དེང་གི་དུས་སུ་ཕྲུ་གུ་རྣམས་ཕ་མའི་མཉམ་དུ་ར་ལུག་འཚོ་ནས་འཚོ་བ་སྐྱེལ་མཁན་ཞིག་དཀོན་པོར་གཟིགས་བཞིན་ཡོད་སྟབས། མ་འོངས་པར་འབྲོག་པའི་འཚོ་བ་དེ་བརླག་རྒྱུའི་ཉེན་ཁ་ལ་གཟིགས་བཞིན་ཡོད་པ་རེད་འདུག། རོང་པ་ཚང་མ་དུད་འགྲོ་ཟེར་མཁན་དེ་དེ་ཅིག་ཛོར་བོ་ཡིན་པའི་ཁོང་པའི་འཕྲུལ་ཆས་ཟེར་མཁན་ལྷོད་འགྲོ་ཡ་དང་ད་དེ་ཅིག་ཁྲ་ཁྲ་སིབ་སིབ་འགྲོ་ཡ་དེ་དགའ་བོ་བྱེད་འདུག་བ། ད་ངེད་རང་དེ་ཐོག་དེ་ནི་ད་དཔེ་དུད་འགྲོ་ཟེར་མཁན་གོ་མ་ད་ནི་དཔེ་ང་རང་ཆ་ཡང་ན་དེ་ཕྲུག་ཚང་མ་ད་དཔེ་དུད་འགྲོ་ཟེར་ན་དཔེ་ཉི་མ་རེ་རེ་ལ་འཚེར་ན་སྡུག་ན། ཁོ་དེ་དཔེ་སྦྱངས་པ་ད་དཔེ་དཀའ་ལས་ཁག་པོ་དཔེ་ང་རང་མ་ཡིན་ན་མི་ཚང་མ་དེར་འདུག་བུ་ཕྲུག་ཚང་མ་ད་དེ་ན། ད་ངེད་རང་ཐོ་རབ་དེ་ནི་དཔེ་དུད་འགྲོ་དེ་ལ་ཅིག་ཡིན་མདོག་མདོག་ཅིག་ག་ཅིག་ངེད་རང་འཚོ་བ་དེ་ཡག་པོ་མེད་ན་ཡག་པོ་འོ་བ་ཆ་ཡག་ཅིག་ཨིན་འདྲ་ཅིག་ར། བུ་ཕྲུག་ཚང་མ་ཨིན་ཨིན་གཅིག་ལས་མི་འདུག། རྒན་རྒོན་འདྲ་པོ་ནི་འབྲོག་པ་གནས་ཐུབ་མ་རེད། ད་ལོ་རེ་གཉིས་རེ་མ་གཏོགས། ད་གཞོན་པ་ཀུན་ག་རེ་ཞིག་ཡང་ད་གཞོན་པ་ལུག་འཚོ་ཨ་ད་འབྲོག་པ་གནས་ཆ་དཔེ་དཀའ་ལས་ཁག་པོ་རེད་དེ་བ་རེད། འབྲོག་པ་ཟེར་ན་ད་དང་དེ་རིང་འབྲོག་པ་ལུག་འཚོ་ཐུབ་མཁན་ཁོ་རང་རེ་རེ་གཉིས་དེ་མ་གཏོགས་ལུག་འཚོ་ཐུབ་མཁན་ཡོད་མ་རེད། ང་ཚོ་ད་འབྲོག་པ་མེད་ཆོག་ཡ་ལ་ཉེན་ཁ་དཔེ་མེད་རེད། འོ་དེ་རེད། ད་ག་ལེ་ག་ལེ་ཅིག་ལ་འབྲོག་པའི་གི་གནས་སྟངས་དེ། སྡུག་དུས་དང་སྐྱོ་དུས་མིན་ཏེ་ཡག་དུས་ཅིག་འགྲོ་ཡག་ལ་དཀའ་ལས་ཁག་པོ་རེད། བཙན་བྱོལ་སྒྲིག་འཛུགས་ནང་ལ་ད་འབྲོག་པའི་གནས་སྟངས་དེ་ཡར་རྒྱས་གཏང་དགོས་རེད། ད་འབྲོག་པའི་གནས་སྟངས་དེ་དངོས་གནས་དྲང་གནས་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་ཚོ་མེད་པ་བྱེད་རྒྱུ་མེད་རེད། ད་ཟེར་བཀའ་གནང་མཁན་དེ་འདྲ་ཡོད་རེད། ང་ཚོས་ད་ལྟ་ག་རེ་བསམ་བློ་གཏང་གི་ཡོད་རེད་ཟེར་ན། ཨ་ནི། ས་མཚམས་དེ་ལ་རྒྱ་གར་གཞུང་གི་ས་སྲུང་ཡིན་ཟེར་དམག་མི་སྟོབས་སྟོབས་ཅིག་མ་གཏོགས་པའི་ང་ཚོ་ཡུལ་མི་འབྲོག་པ་མི་གཅིག་ག་མ་བསྡད་ན་ཕར་ཕྱོགས་རྒྱ་མིའི་བསམ་པ་ག་རེ་བསམ་གི་རེད། དེ་ཚོ་ལ་མི་གཅིག་ག་མི་འདུག་ག་འདི་ལུང་པ་དེ་ང་རང་ཚོའི་ཡིན་ས་རེད་ཟེར་ཁོ་འཛུལ་ཡོང་ཡག་གི་ཉེན་ཁ་ཆེ་བོ་རེད། དེ་ཡིན་དུས་ང་ཚོ་ནུས་པ་མེད་ན་འོ་མདོག་མདོག་བྱེད། སྤོབས་པ་མེད་ན་འོ་མདོག་མདོག་བྱས་ནས་ས་མཚམས་དེ་སྲུང་བསྡད་ན་རྒྱ་མི་གིས་ཅིག་འོ་ད་རེད། འདི་མི་མང་པོ་བསྡད་འདུག་ག་འདི་ཁོ་ཚོ་ཡིན་གྱི་རེད་བསམ་བསམ་གི་ཁོ་ག་རེ་ཡིན་ན་རྒྱབ་པ་མ་ཕན་ན་ཆ་ར་ཕན་ཟེར་གི་དཔེ་ལྟ་བུ་ཁོ་ཚོ་ལ་ཅིག་བལྟས་ཚེ་ཅིག་གི་མིག་གི་ནང་ལ་ལིང་ཏོག་མཐོང་བསྡད་པའི་བཟོ་འདྲ་ཅིག་འོང་གི་རེད་བསམ་ནས་བསམ་བློ་དེ་འདྲ་བཏང་འོས་སུ་དེ་ལོ་ང་ཚོ་བསམ་ཚུལ་རེ་ཞུས་རེ་ཞུས་དུས་ཧ་ལམ་མ་གཏོགས་པའི་ད་དེ་ཚོ་ལ་ཅིག་འབུམ་650་གི་མེ་ཀ་རོར་650་གི་རོགས་རམ་པོ་བྱང་ཐང་སྐྱབས་ཡུལ་མེད་ལ་ད་ དེ་ནི་ཁང་པ་བརྟན་པོ་རྒྱག་ཡག་ར་ལུག་ཉལ་ས་བརྟན་པོ་བཞག་ཡག་ཞེ་པོ་ཅིག་བྱེད་ཡག་འོ་ཟེར་ནས་ལབ་ཡོད་རེད། ད་ལོ་ཕལ་ཆེར་10་12་སོང་རེད། ད་ལྟ་བར་དུ་ག་གེ་ཅིག་ཡོད་མ་རེད། ད་ད་ལྟ་འབྲོག་པའི་གི་འཚོ་བ་ཞིག་སྐྱེལ་བ་ར་ལ། དེ་གི་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ། དཀའ་ངལ་ཆེ་ཤོས་དགུན་ཁ་ཡོད་རེད། དགུན་ཁ་དུད་འགྲོ་དེ་ཤི་འགྲོ་བའི་གི་སྡུག་བསྔལ། འཁྱག་འགྲོ་བའི་གི་སྡུག་བསྔལ། སྔ་དྲོ་ལུག་ཐོན་ནས་འགྲོ་ན་ཡང་དགོང་མོ་པའི་ག་བུ་བརྒྱབ་ན་ལུག་རྫི་དང་ལུག་ཆ་ལ་ལོག་མི་ཐུབ་གི་དཀའ་ངལ་ཡོད་རེད་ད། ལུག་བ་ལུས་ངན་ལུས་འགྲོ་ཡི་བའི་དཀའ་ངལ། ལུག་རྫི་དེའི་ཆ་ལ་ཤི་ཡི་དཀའ་ངལ་ཡོད་རེད། དཀའ་ངལ་ཆེ་ཡོད་དེ་ཡོད་རེད། དེ་ན་ཚ་བྱུང་དཔེ་དཀའ་ངལ་ཡོད་རེད། བྱང་ཐང་ཟེར་གི་དེ་ལ། ད་ད་ལྟ་ངས་ཆུ་མོར་ཟེར་མཁན་དེ་ཟེར་དེ་བས་ལབ་པས། ཟླ་བ་རེ་རེ་ནང་ནས་འཕྲོད་བསྟེན་སྐོར་སྐྱོད་ཐེངས་མ་རེ་རེ་སླེབས་ཀྱི་རེད། དེ་མིན་ན་ངས་ད་ཐེངས་གཅིག་གཅིག་མེད་རེད་ད། དཔེ་ཀྱང་ད་ད་རུང་འདི་ལ་དྭགས་ནང་དེ་གའི་ལ་ཙི་ལ་རོ་རེད། དྲག་དྲག་རེད་དེ་དེ་ཡ་ཆུ་ཚོད་1་2་སོང་ནས། དེ་མིན་ན་ངས་ན་ཚ་བྱུང་དཔེ་ཐབས་སྐྱོ་པོ་འདུག་ག་ད་དགུན་ཁ་དེ། ཅི་ད་ན་ཚ་ཅི་སོང་ན་ཨ་ནི་སྨན་འདུག་ད་ཐབས་ཤེས་ག་རེ་གནང་གི་ན། ད་ཅི་ནང་སོང་ཅིག་མ་བཏང་ནས་ཅིག་རང་གཟབ་གཟབ་ཅིག་ཅིག་ཕྲུ་གུ་ཨ་མ་ཚང་མ་ནི་སྨན་མ་བཏང་ནས་མང་ཆེ་བ་ཅིག་ཉོ་ནས་ཁོ་འགྲོ་རེད། ད་ཁོ་ཆམ་པའི་སྨན་འདྲ་བོ་གྲོད་པའི་སྨན་འདྲ་བོ་དེ་ར་རེ་ཁོ་ཕུ་འགྲོ་རེད། དེ་མིན་ན་ད་ཁོ་བླ་མ་དཀོན་མཆོག་ཁོང་སོ་ར་ད་ཀྱི་མ་ནི་ཟླ་བ་ད་དཔེ་ཧ་ལམ་1་2་འདི་ར་ལམ་བེ་ག་མ་རེད། ད་དེ་ཟེར་དེ་དཀའ་ངལ་ཆེ་ཡོད་ངས་ད་དེ་ཡོད་རེད། ཤིང་ཏོག་རེད་ཚལ་རེད་དེ་འདྲ་གི་མཐུན་རྐྱེན་དཔེ་དཀོན་པོ་ར། ཨ་ནི་སོ་སོ་བཟའ་ཆས་ཀྱི་ཐད་འདི་ལ་ཨ་ནི་ག་འདྲ་ག་འདྲ་གནང་གི་ན། ད་ཁོ་ཅིག་དེ་འདྲ་གི་ངས་ལོ་གོ་མེད་ཁོ་ཅིག་ངས་དུད་འགྲོ་རེད། དུད་འགྲོ་གསོ་རེད་མེད་འདི་འདྲ་སྡིག་པ་ད་དབྱར་ཁ་བསགས་བཞག་པའི་མར་དེ་ཆུ་ར་རེད། དེ་འདྲའི་པགས་པའི་རིང་ཉོ་དེ་འདྲ་རེད། ཁོ་རང་མ་ནི་ཅང་མེད་རེད། བཀའ་བློན་འགྲོ་དང་སྤྱི་འཐུས་འགྲོ་དང་ད་སྐུ་ངོ་དེ་འདྲའི་མང་པོ་སླེབས་ཡོད་ད། ད་ཁོང་ཚོའི་གི་ངོས་ནས་ཨ་ཅག་ད་བྱང་ཐང་གི་འབྲོག་པ་དེ་གའི་དེ་ལ་ཅིག་མཐུན་རྐྱེན་བྱ་རེས་རེད། དེ་འདྲའི་ག་འདྲ་འགྲོ་ཡོད། ཁོང་ཚོའི་གི་གཟིགས་སྐྱོང་ལྟ་སྐྱོང་གནང་ཕྱོགས་ག་འདྲ་འགྲོ་ཡོད། དུད་འགྲོ་ལ་ད་ཕྱག་བཟོ་དང་དེ་འདྲ་ནས་ཁོ་བོའི་གི་རོགས་རམ་ཅིག་གནང་ཡོད་རེད་ད། ཁོ་ཅིག་རེད། དེ་མིན་ཡང་དམིགས་བསལ་ཅིག་ཁོ་བོ་ཡ་གར་ཅིག་དང་། ད་ཐང་དེ་རིང་སླེབས་ད་མང་པོ་ཅིག་དུས་སླེབས་ཀྱི་རེད། ཕ་ལན་ཅིག་སླེབས་ཀྱི་རེད། ཅང་འབྲོག་པ་དམིགས་བསལ་གྱི་ཅིག་ལྗིད་པོ་ཅིག་ད་ལྟ་རོགས་རམ་ཟེར་མཁན་འདྲ་བོ་འདྲ་འདྲ་ཅིག་དང་། ད་ལྟ་འབྲོག་པ་ལ་དམིགས་བསལ་ཅིག་ཡོད་མ་རེད་དེ་བ། ངས་ད་ལོ་ཁ་ཚན་བ་དུས་ཁྱེད་ཡོང་ངས་འོ་དེ་ཨ་རི་ནང་ཕྲུ་གུ་ནིའུ་ཡོག་གི་ཕྲུ་གུ་11་ཡིན་ཟེར་མཁན་འདྲ་བོ་དེ་ར་ཆགས་སླེབས་སོང་། འོ་དེ་དཔེ་མེད་དགའ་བོ་བྱུང་ཡ། སྐད་ཅིག་གཉིས་པོ་དེ་བུད་མེད་ཅིག་ཡིན་ན་གཅིག་ཕྱིའི་གཟུགས་པོ་དེ་རེད། གཅིག་ནང་གི་སྲོག་དེ་རེད། ཨ་ནི་དེ་རིགས་ཅིག་ཡིན་དུས་ཨ་ནི་ད་དེ་མི་གཅིག་ཡིན་པའི་ཆ་དེ་ནི་ཕྱིའི་གཟུགས་པོ་དེ་དང་ནང་གི་སྲོག་དེ་གཉིས་པོ་ཐུན་མོང་གི་ཐོག་དེ་ནི་ཨ་ནི་བོད་མི་ཚང་མ་ལ་གཅིག་རོགས་པ་ཅིག་བྱེད་ཐུབ་ན་དཔེ་མ་སྲིད་པའི་ཡག་པོ་རེད། ད་ཅིག་གཞས་སྙན་པོ་ཙམ་ཅིག་མ་གཏོགས་པའི་དོན་དོག་པོ་གི་རོགས་པ་འདྲ་བོ་དེ་ག་ཙམ་མེད་མཁན། ཁོ་ཚོ་ཕ་གི་ལ་སླེབས་དུས་བྱང་ཐང་སྐྱིད་པོ་འདུག་འགྲིག་ཏུ་འདུག་འབྲོག་པ་དེ་ཚོ་སྐྱིད་པོ་འདུག་ཇ་འཐུང་ཡག་འདུག་མར་ཟ་ཡག་འདུག་ཕྱུ་ར་ཟ་ཡག་འདུག་ཞོ་འཐུང་ཡག་འདུག་འོ་མ་འཐུང་ཡག་འདུག་ཤ་ཟ་ཡག་འདུག་ཁོ་ཚོ་སྐྱིད་པོ་འདུག་ཟེར་མཁན་དེ་འདྲ་བཀའ་མོལ་རེ་གནང་གི་ཡོད་རེད་ཟེར་མཁན་འདྲ་བོ་ང་ཚོ་ཨ་མཆོག་ལ་བལྟས་ཚོ་དེ་འདྲ་གོ་ཐོས་བྱུང་དུས་བྱང་ཐང་མི་མང་ཐོག་ཐོན་ནས་བསམ་ཚུལ་གྱི་ཡར་ཕུལ་བྱས་ནས་ཁྱེད་ཚོ་རྣམ་པ་ཚོ་ང་ཚོ་གི་བདེ་སྡུག་ངོ་མ་དེ་ལྟ་ཡག་ལ་ཕེབས་ཡིན་ན། ནངས་མོ་བོད་ཟླ་10་པ་11་ནང་ལ་ཕེབས་རོགས་བྱེད་ཟེར་སྐོར། ཨ་ནི་དེ་དུས་བོད་པའི་གི་སྐྱིད་སྡུག་ཅི་འདུག་ཞོ་ག་ཚོད་འཐུང་ཡག་འདུག་མར་ག་ཚོད་ཟ་ཡག་འདུག་ཤ་ག་ཚོད་ཟ་ཡག་འདུག་ཨ་ནི་ཁྱེད་རང་ཚོས་གཟིགས་འགྲོ་གི་རེད། ད་ད་ལྟ་གནམ་ལ་དབྱར་ཁ་དེ་གྲོང་པ་གཅིག་ལ་ར་མ་ལྔ་མེད་མེད་ན་དེ་ར་མ་ལྔ་མ་འཇོ་བཞག་པའི་འོ་མ་འཐུང་ཡག་ཡོད་པ་ཅིག་ར་གཅིག་ལ་གཡོག་མ་གཏོང་བསད་པ་ཡིན་ན་དེ་ཤ་ཏོག་ཟ་ཡག་ཡོད་པ་ཅིག་གནམ་ལ་དེ་གྲོང་པ་གཅིག་དེ་དུས་སྐྱིད་མདོག་ཁ་པོ་ཅིག་ཡོད་རེད་དེ། ད་ང་ཚོ་དཀའ་ངལ་དེ་ཟླ་བ་10་པ་11་ནས་འགོ་བཙུགས་བྱས་ནས་དེ་ནངས་མོ་གཅིག་ཀ་ལོ་རྗེས་མའི་གི་ཟླ་བ་4་པ་5་པ་བར་དུ་ལ་དཀའ་ངལ་དེ་འདུག་བར་སྐབས་དང་འཕྲད་བསྡད་ཡོད་རེད། སྤྲོ་སྐྱིད་བཏང་ཡ་དང་ད་ལོ་གསར་དང་འཁྲུངས་སྐར་དང་དེ་འདྲའི་བཏང་ཡ་གི་ཐད་ལ་ད་སྔོན་མའི་གི་རིག་གནས་དེ་ད་འདུག་རང་ཚ་ལྷག་ནས་ག་འདྲ་ན། གཅིག་པ་གཅིག་རྐྱང་རེད་ཁོ་ནི། ཉིན་ང་རང་མནོ་ཤི་ཡོང་དུས་ནས་ཅི་ནས་ད་ལྟ་ཉོན་གཅིག་པ་གཅིག་རྐྱང་འདུག་དཔེར་ན་ཆ་བཞག་ན་ག་འདྲའི་རོ་དང་གམ། ད་ཅིག་གི་དེ་ཅིག་རང་གོ་ལག་ཡིན་ན་ཕོ་ཅི་འདྲ་བོ་ཅིག་གོང་དེའི་ཉིན་མོ་རུ་གི་པུ་ར་ཅིག་གཟབ་གཟབ་ཅིག་ཆ་ལ་འཆམ་པོ་ཅིག་རྟ་འདྲ་རྒྱུག་མི་འདྲ་རྒྱུག་ཨོ་དེ་འདྲས་ཅིག་ཡ་ཅིག་ས་སྔོན་མ་ང་རང་མནོ་ཤི་ཡོང་དུས་ནས་ཨོ་ད་རུང་དེ་འདྲ་རང་དེ་ཡི་འདུག་ཁྱེད་རང་གཉིས་ཀའི་ཚ་ལ་ལས་ན་འགྲོ་གོ།